ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བོད་མི་ཤ་ཁྲག་གཅིག་པའི་བོད་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། དེ་མ་གཏོགས་དམིགས་བསལ་གྱི་ཤུགས་ཆེན་པོ་གི་ཞུ་ཡ་གི་མི་འདུག་བསམ་ཚུལ་ཤུགས་ཆེན་པོ་དེ་འདྲ་ཡོད་ཟེར་མཁན་དེ་འདྲ་གི་མེད། ད་ཨ་རི་དང་ཨི་ཟི་རེལ་གཅིག་བྱས། ཨ་ནི་ཨི་རན་ལ་དམག་རྒྱག་གི་ཡོད་རེད་བ། ད་དེ་དགོས་ཡ་ཆེ་མེད་པ་ཅིག་བས། མི་ལས་མེད་ཀྱི་ལས་བཟོས་པ་བཟོ་འདྲ་ཅིག་རེད། ཌོ་ནལ་ཊམ་འདི་པི་རེ་སི་ཌེན་ཊི་མ་ཆགས་དུས་ཨི་ཟི་རེལ་གྱིས་ཨི་རན་ལ་དམག་རྒྱག་ཡ་ཐབས་ཤེས་བྱེད་དགོས་རེད། ད་དམག་རྒྱག་ཐབས་ཤེས་བྱས་ནས་ལོ་མང་བྱེད་དགོས་རེད། བྱེད་དགོས་རེད་དེ་ཨི་ཟི་རེལ་གྱིས་ཨི་རན་དེ་བརླག་ཁ་ཡག་གི་བཟོ་ལྟ་ར་འཇོག་མ་རེད། ད་ཨ་རི་ཡོང་དགོས་རེད། ཨ་རི་ཡོང་ཡག་གི་ཨ་རི་དང་ཨ་ནི་ཨི་རན་གཉིས་ཐུག་ན་ཨ་ནི་དེའི་ཞོར་ལ་ཨ་ནི་ཨི་ཟི་རེལ་བྱས་ཁོ་ཨི་ཟི་རེལ་དང་ཨ་རི་གིས་ཨི་རན་ལ་དམག་བརྒྱབ་ན་ཨ་ནི་ཏག་ཏག་བཟོ་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་ལོ་མང་པོ་དཀའ་ལས་བརྒྱབ་རེད། དེ་ཡིས་ལོ་མང་པོ་དཀའ་ལས་བརྒྱབ་སྟེ་ཨི་རན་གྱིས་དེ་ཁོ་ཧ་གོ་ནས་ཁོང་ཚོ་གྲ་སྒྲིག་བྱས་བསྡད་དེ་རོ། གྲ་སྒྲིག་ཤུགས་ཆེན་པོ་གི་ཐོག་ནས་གྲ་སྒྲིག་བྱས་བསྡད་པ་དེ་ཨ་རི་གིས་མཐོང་གི་ཡོད་མ་རེད། ཨ་རི་ལ་ཤུགས་ཡོད། ང་ཚོ་འཇོན་གི་ཡོད། མཚོ་དམག་གི་ཐོག་ནས་ང་ཚོ་ལས་ཡག་ག་མེད། གནམ་དམག་གི་ཐོག་ནས་ང་ཚོ་ལས་ཡག་ག་མེད། དམག་མི་གི་ཐོག་ནས་ང་ཚོ་ལས་རྒྱ་ཆེ་མེད་བསམ་ནས། ག་དུས་ཡིན་ན་ཉི་མ་གསུམ་བཞི་ལྔ་ལ་ནང་ལ་མགོ་བཏགས་དགོས་ཡག་གི་དམག་དེ་འདྲའི་རྒྱག་གི་དང་ཐུབ་ཚོད་དེ་འདྲའི་བཏང་བྱས་ཧམ་བཤད་ཁོ་རང་གི་པས་ཁོ་རང་མི་བཅོམ་ཡག་གི་ལས་ཀ་དེ་འདྲའི་བྱེད་ཀྱི་ཡོད་རེད། མི་མ་རབས་སྤྱོད་པ་དེ་འདྲའི་ར་མི་མ་རབས་ཡོན་ཏན་མེད་མགྱོགས་མེད་ད་དེ། ཌོ་ནལ་ཊམ་མ་སླེབས་གོང་ནས་ཁོ་སྲིད་འཛིན་མ་ཆགས་གོང་ནས་འོ་ཙི་རེད། འོ་ཙི་རེད། ད་ཡིན་ནའི་ནུབ་ཕྱོགས་འཛམ་བུ་གླིང་འདིའི་ནང་ལ་དམག་མང་པོ་ཞིག་བརྒྱབ་ཡོད་རེད། དམག་ཆེན་དང་པོ་གཉིས་པ། ད་འདི་གསུམ་པའི་བཟོ་འདྲ་ཅིག་རེད་བ། ཨ་ནི་དམག་ཆེན་དང་པོ་གི་སྔོན་ལ་ཡང་བརྒྱབ་ཡོད་རེད་བ། ཡུ་རོབ་ནང་ལ་ཡུ་རོབ་མི་དཀར་པོ་ནང་ལ་གཅིག་གཅིག་ལ་བསད་རེས་ཞེ་པོ་ཅིག་བྱས་ཏེ། དེ་འདྲའི་གཅིག་ནས་ལོ་500་ཙམ་གྱི་སྔོན་ཚོད་ཤེས་ཚོད་ལ། དེ་ནས་ཡུ་རོབ་དེ་ཚོ་མི་དཀར་པོ་དེ་ཚོ་ག་ས་ནས་ཕྱི་ལོགས་ལ་ཨ་རི་ལ་འགྲོ་ཡ་ཐབས་ཤེས་དང་། ཨ་རི་ལ་ཕྱིན་ཡོད་མ་རེད། རྒྱ་གར་ལ་འགྲོ་ཡ་རྒྱ་གར་དང་ཧྥི་ལི་ཕིན་དང་ཇ་ཕན་དུ་བ་འགྲོ་ཡ་གི་ཐབས་ཤེས་བྱེད་ཡོད་རེད། ཚོང་རེས་ཀྱི་ཚོང་གི་དོན་དག་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཡོད་རེད། དེ་འདྲ་བྱས་ནས་སླེབས་རེད། ད་དང་པོ་ཅིག Columbus Discovery America ཟེར་དེ་ག་ནས་བྱུང་བ་རེད་ཟེར་ན་རྒྱ་གར་འགྲོ་ཡ་ཐབས་བྱས་ནས་ཁོ་ལོ་གཉིས་སུ་བརླག་ནས། དེ་འདྲའི་ཆུ་གིས་ཁྱེར་ནས་ཕར་དེ་ནས་ས་ཆ་གཅིག་སྒང་ལ་སླེབས་དུས་ད་རྒྱ་གར་ནང་སླེབས་སོང་ཟེར་ལབ་རེད། རྒྱ་གར་ནང་སླེབས་དུས་དེ་རྒྱ་གར་རེད་དེ་མ་རེད་ནས་ཨ་མེ་རི་ཀ་ལ་སླེབས་ར། ཨ་མེ་རི་ཀ་ལ་སླེབས་ནས་ད་རྒྱ་གར་སླེབས་སོང་ཟེར་དུས་ཙམ་པ་ཨ་ནི་ཡུལ་མི་དེ་ཚོ་ལ་རྒྱ་གར་ཟེར་ནས་བཏགས་ར་བ། ད་རྒྱ་གར་ཟེར་ད་དེ་ནས་བཟུང་ནས་དེ་ནས་ཨ་མེ་རི་ཀ་མི་དཀར་པོ་དེ་ཚོ་གི་དུས་ཆེན་ཅིག་བྱུང་རེད། ཁོ་ལོམ་བོ་གི་ཨ་ནི་ཨ་རི་རྙེད་རེད་ཟེར་ནས་དུས་ཆེན་བྱུང་རེད། ད་དེའི་སྔོན་ལ་ལོ་500་གི་སྔོན་ལ་ཨ་རི་གི་ཨ་རི་ཟེར་མཁན་དེ་ཆགས་ཡོད་མ་རེད། ཨ་རི་གི་ལུང་པའི་ནང་ལ་རྒྱལ་ཁབ་50 60་ཡོད་རེད། མི་ས་ཡ་མང་པོ་ཡོད་རེད། དེ་གས་ཚང་མ་རྩ་མེད་བཟོས་རེད། དཔེ་ཉུང་དཔེ་གྲངས་ཉུང་མི་རིགས་དཔེ་གྲངས་ཉུང་མི་རིགས་བཟོས་ནས་རྩ་མེད་དཔེ་བཟོས་ནས་བསད་སྟངས་ཁོང་ཚོ་མ་བཟོ་ཡ་དེ་ན་ཚ་འཁྱེར་ཡོང་ནས་ན་ཚ་གཡོག་པ་དང་། དུག་སྤྲད་པ་དང་། ཨ་རག་སྤྲད་པ་དང་། ཨ་ནི་ཐག་གཅོད་ཆིངས་སྒྲིག་ཆིངས་སྒྲིག་བྱས་ནས་མང་པོ་བཟོས་རེད། ཆིངས་སྒྲིག་མང་པོ་བྱས་ནས་འགྲིག་ནས་ ཆིག་སྒྲིལ་སོང་བསམ་ནས་ད་ཆོད་དོན་བྱུང་ནས་ད་རྙོག་དྲ་ཡོང་མ་རེད་ཟེར། ཆིག་སྒྲིལ་བྱས་པ་དང་ལམ་སང་ཞི་བདེ་བཟོ་ཚར་ཏེ་ཡོང་འགྲོ་ཡོད་པའི་དུས་ཙམ་པ་མི་དཀར་པོ་གིས་ཡང་བཅོམ་ཞིག་བཅོམ་དགོས་པ་རེད། ཁོང་ཚོ་ཁ་ཁ་བསྡད་དུས་ཙམ་པ་བཅོམ་བྱས། ཆིངས་སྒྲིག་དེ་ཚོ་མེད་པ་བཟོས་ནས་ཆིངས་སྒྲིག་དང་ནི་མ་གནས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཅིག་ལ་ཡུལ་མི་གི་དེ་ཚོ་གི་སྒོ་ཕྱེ་མཁན་དེ་ཚོ་གི་མིང་ཅིག་བཏགས་རེད། མི་དཀར་པོ་གིས་དྲང་པོ་ནམ་ཡང་བཤད་ཐུབ་མ་རེད། གང་ཡིན་ཟེར་ན་ཁོང་ཚོ་ལ་ལྕེ་བཞི་ཡོད་རེད། ཁོང་ཚོ་ལྕེ་བཞི་ཡོད་ཙང་དྲང་པོ་ཟེར་མཁན་དེ་ཡོང་གི་ཡོད་མ་རེད། རྣམ་ཤེས་ནང་བཞིན་ཅེས་ཡལ་འགྲོ་ཡ་ཅིག་རེད། ཡིད་ཆེས་བྱེད་ཡ་ཡོད་མ་རེད་ཟེར་བྱས་ནས་ཟེར་ཡ་གི་སྐད་གྲགས་ཁྱབ་བསྒྲགས་ཡོད་རེད། མི་དཀར་པོ་ལོ་རྒྱུས་ཤེས་མཁན་དེ་འདྲ་ཡོད་ན་ཚང་མ་ཧ་གོ་གི་རེད། ནེ་ཊིབ་ཨ་མེ་རི་ཀ་ཡིན་ན་ནེ་ཊིབ་ཨ་མེ་རི་ཀ་ཟེར་གོ་བ་ཡུལ་མི་དེ་ཚོ་གི་ལོ་རྒྱུས་ཤེས་མཁན་དེ་ཚོ་ཚང་མ་གིས་ཧ་གོ་བ་རེད། སྔོན་མ་གི་ལོ་རྒྱུས་རེད། དེ་འདྲ་ཡིན་དུས་མི་དཀར་པོ་དེ་སྡོད་ཚུགས་མེད་མཁན། མི་ལ་ག་དུས་ཡིན་ནའི་ཐུབ་ཚོད་བཏང་ནས། མི་ཉམ་ཆུང་ཡིན་ན་མགོ་སྐོར་བཏང་འཐབ་རྩོད་བཏང་བྱས་ནས་ག་ས་ག་ལ་ཨ་ཧྥེ་རི་ཀ་ལ་ཕྱིན་རེད་བ། ཨ་ཧྥེ་རི་ཀ་མི་དེ་ཚོ་དཔེ་ཁོ་ར་བསད་ཡ་དེ་ཚོ་དཔེ་ས་ཡ་མང་པོ་བསད་རེད་བ། ཨ་ནི་མི་སེམས་ཅན་གྱི་ནང་བརྩིས་ནས་ཚེ་གཡོག་བསྐོས་ནས་ལས་ཀ་བསྐོས་ནས་ལས་ཀ་མ་བྱས་ན་བྱེད་ཀྱི་མི་འདུག་ན་བྲོས་འགྲོ་གི་འདུག་ན་མེ་མདའ་རྒྱག་ཡ་དང་མེ་མདའ་བརྒྱབ་ནས་བསད་ཡ་དང་ལྕགས་གཟེར་ཉེས་པ་བཏང་ཡ་དང་དེ་འདྲའི་ཆ་ཚང་ཡོད་རེད་བ། དེ་འདྲའི་གི་ཐོག་ནས་སྟོབས་འབྱོར་ཞེ་པོ་བཟོས་རེད། དེ་ནས་དམག་ཆེན་དང་པོ་ཟེར་མཁན་དེ་ཡུ་རོབ་ནང་ལ་རྒྱག་རེད་བ། འཇར་མ་ནི་དང་ད་ཇིའུ་ཤི་མི་རིགས་དེ་ཚོ་འདྲེས་ཡག་སྡུག་ཅིག་མ་གཏོགས། དེ་དམག་ཆེན་གཉིས་པའི་ནང་ལ་ཡང་ཇིའུ་སི་དང་དེ་ག་རེ་ཟ་འཇར་མ་ནི་དེ་ཚོ་འདྲེས་འདུག་བ། དེ་དབྱིན་ཇི་ཡོད་རེད་བ། ད་དེ་ཚོ་བྱས་ཏེ་ཡུ་རོབ་ནང་ལ་དམག་ཆེན་དང་པོ་གཉིས་པ། ད་དེ་འདྲ་ཡིན་ན་ཡང་ཨ་རིའི་མི་དེ་ཚོ་ག་རེ་མི་དཀར་པོ་དེ་ཚོ་ག་རེ་དེ་ནས་དབྱིན་ཇི་ལུང་པ་དང་འཇར་མ་ནི་དང་དེ་འདྲས་ནས་ཡོང་མཁན་གྱི་མི་རེད་བ། ད་དེ་ཚོ་གདུག་རྩུབ་ཅན་གྱི་མི་ལ་ཐུབ་ཚོད་བཏང་ནས་འཕྲོག་བཅོམ་ཁོ་རང་བྱས་ནས་ཟ་བསྡད་མཁན་ཞིག་ལ་མིན་པ་ལ་རེད་ཟེར་ཟེར་ལབ་ནས་དཀར་པོ་དེ་ནག་པོ་བཟོ་མཁན་གྱི་མི་རིགས་ཅིག་ཆབ་སྲིད་འཁྲབ་མཁན་དེ་རེད། ཆབ་སྲིད་ནག་པོ་ཞེ་དྲག་འཁྲབ་མང་ཆེ། ཨ་ནི་ཆིངས་སྒྲིག་ཡིན་ན་ཁོ་ཆིངས་སྒྲིག་ཟེར་སྒྲིག་ནི་ད་སྒྲིག་ཆོད་དོན་བྱུང་ནས་ཡག་པོ་བྱས་ནས་བསྡད་འབྱོར་བ་དེ་ཡོད་མ་རེད། ཡང་བཤིག་ཚར། འོ་དེ་འདྲས་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ད་དེ་འདྲ་ཨེ་རན་གྱིས་ག་རེ་བཤད་དགོས་པ་རེད་ཟེར་ཉམས་མྱོང་ཐོག་ནས་བཤད་ནི། ཨ་རི་གིས་ད་ནི་གོ་ཤེས་བྱེད་ཀྱི་ཡིན་ན་ཨ་རི་གིས་དེ་འདྲ་ཁ་ཆེའི་ལུང་པའི་ནང་ནས་དམག་དང་དེ་ཚོ་དམག་དང་ཆབ་སྲིད་ཀྱི་ལུགས་སྲོལ་ཚོ་རྩ་བ་རང་ནས་མེད་པ་བཟོ་དགོས་ཡོད་ཟེར་ནས། དམག་དང་ཨི་སི་རེལ་དེ་གང་ལྟར་ཚང་མ་ད་ལྟ་ལེ་པ་ནན་དང་པ་ལི་སི་ཐན་ས་ཆ་དེ་ཚོ་ནས་ཐོན་དགོས་ཡོད། ཐོན་དགོས་ཡོད་ཟེར་བ་ལ། དེ་མ་ཐོན་བར་དུ་དམག་དེ་མཚམས་བཞག་མེད། ཆིངས་སྒྲིག་བྱས་པ་ཡིད་ཆེས་མི་འདུག་ཆིངས་སྒྲིག་དཔེར་ན་ཟེར་ན་ཨ་རི་དང་ཨེ་རན་གཉིས་ཆིངས་སྒྲིག་ཐེངས་མ་གཉིས་བྱས་པ་ཡིན། དེང་སང་ལོ་གཉིས་ནང་ཐེངས་མ་གཉིས་བྱས་པ་ཡིན། ཆིངས་སྒྲིག་བྱས་ནས་ཨ་ནི་འགྲིག་འགྲོ་འགྲིག་འགྲོ་བྱས་པའི་སྐབས་དེ་ཁོང་ཚོས་བམ་གཞུས་བྱུང་། ད་དེ་རེད། ད་ཆིངས་སྒྲིག་ནི་ཨ་ནི་དེ་མེད་པ་བྱས་གཏོར་ཡ་དེ་གཅིག་རེད་བ། སྐད་ཆ་བཤད་གིན་བཤད་གིན་སྐད་ཆ་ཕ་སྐད་བཤད་གིན་བཤད་གིན་འགྲིག་སྐད་ཆ་བཤད་ད་ཡག་པོ་ཡོང་གི་འདུག་འགྲིག་ས་རེད་ཟེར་གིན་ཟེར་གིན་ཟེར་གིན་ལ་ཁོང་ཚོས་བམ་བརྒྱབ་བྱས་ཡ་ལུང་པ་བཤད་ག་རེ་གཏོར་ག་འགྲོ་གི་རེད་བ། མི་དེ་འདྲའི་ཡང་ཁོ་རང་ཚོ་ཕམ་ཤོར་དུས་ཁོ་རང་ཚོ་ཕམ་འགྲོ་དུས་ཨ་ནི་ཆིངས་སྒྲིག་བྱེད་དགོས། འགྲིག་པ་བྱེད་དགོས། ཕྱིར་འཐེན་བྱེད་དགོས། ཁྱེད་རང་ཚོ་ཕྱིར་འཐེན་བྱེད། ང་ཚོ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ལབ་དགོས་པ། དེ་ཚོ་དཔེ་རྫུན་མ་མ་བིང་ཁྲམ་པ། ད་ནེ་ཊོ་ཟེར་མཁན་ཅིག་ཡོད་རེད་བ། དེ་འཐོར་འགྲོ་གི་རེད། གང་ཟེར་ན་གཅིག་གཅིག་ལ་ཡིད་ཆེས་ཡོད་མ་རེད་བ། མི་ཁུངས་ལུང་དང་ལྡན་པའི་མི་དེ་འདྲ་ཡོད་མ་རེད་བ། མི་ཆ་འཇོག་བྱེད་ས་དེ་དཀོན་པོ་ཞེ་པོ་ཅིག་ཡོད་རེད་བ། ཌོ་ནལ་ཊམ་ཡིན་ན་ཆུ་ཚོད་གཅིག་ཡང་ཆ་འཇོག་བྱེད་ཐུབ་མ་རེད། ད་དེ་འདྲའི་གི་ཨ་རི་དཔོན་པོ་དེ་འདྲ་ལ་བོད་པ་དགའ་པོ་བྱེད་མཁན་ཡོད་སྲིད་པ་རེད། འགྲིག་གི་རེད། ད་ག་འགྲིག་གི་རེད་དེ། མི་ངའི་བཟོ་འདྲ་འདི་ཧ་མ་གོ་ན་མ་གཏོགས་ཧ་གོ་བའི་ཞུ་གོ་ཐེ་ཚོམ་མེད་པ་ཞུ་ཡ་རེད་དེ། ཡིན་ན་ངའི་ཌོ་ནལ་ཊམ་གདོང་པ་ལ་བལྟས་ནས་ཞུ་བ་མ་རེད། ཁོའི་བྱེད་སྟངས་བྱེད་ལུགས་དེ་ལ་བལྟས་ནས་ཞུ་གི་ཡོད། ད་ག་ནང་བཞིན་ང་ཚོ་བོད་ཀྱི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་དེ་བོད་དེ་གནས་དགོས་རེད་ད། བོད་ཟེར་མཁན་འདི་མ་གནས་ན། བོད་རིགས་ཟེར་མཁན་འདི་གནས་ཀྱི་ཡོད་མ་རེད། རིག་གཞུང་ཟེར་མཁན་འདི་གནས་ཀྱི་ཡོད་མ་རེད། བོད་ཀྱི་ཆོས་ཟེར་མཁན་ཆོས་དང་རིག་གཞུང་ཟེར་མཁན་འདི་ཡོང་ཁུངས་ཁོ་ན་ཡོད་མ་རེད་ད། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་ལ་བདག་པོ་རྒྱག་ཤེས་མཁན་གྱི་འགོ་ཁྲིད་མཁན་དེ་འདྲ་དགོས་ཀྱི་ཡོད་རེད། དེ་འདུག་མི་འདུག་དེ་འདྲ་དྲི་བ་སྒང་ལ་བསྡད་ཡོད་རེད་ད། དེ་དྲི་བ་སྒང་ལ་བསྡད་ཤག་ད་ཁོ་ད་དེ་གི་ད་རྩ་བ་རང་ནས་གློད་ཀྱི་མ་རེད་ཟེར་མཁན་དེ་མི་ཁ་ཤས་དང་ཆབ་སྲིད་པ་ཁ་ཤས་དགོས་ཀྱི་འདུག་བ། མང་ཙམ་དགོས་ཀྱི་འདུག་བ། དེ་ཡོད་རེད་ཡོད་མ་རེད། ཨ་ནི་མི་དཀྱུས་མ་གཞིས་ཆགས་ནང་ལ་བསྡད་མཁན་ག་རེ་ཅིག་ག་རེ་བསམ་བློ་དེ་གཏིང་གི་དེ་བོད་མི་རིགས་དང་རྒྱལ་ཁབ་ལ་ཕན་ཡག་གི་བསམ་བློ་ག་རེ་ཡོད་རེད། ཡོད་རེད་པས། ཡོད་དང་མེད་དང་། ཡོད་ན་ཡོད་དགོས་ཡ་རེད་ཅིག་ཡོད་རེད་པ། ཡང་དག་པ་ཅིག་ཡོད་དགོས་ཡ་ཅིག་ད་ཡོད་རེད། དེ་ཡོད་རེད། དེ་འདྲ་ཡོད་འགྲོ་བསམ་ད་བསམ་གི་འདུག་